རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་ལྷོ་ཕྱོགས་སུ་བཞུགས་པའི་སེ་ར་ཚོགས་ཆེན་གྱི་དབུ་མཛད་དགེ་བཤེས་ངག་དབང་འབྱུང་གནས་ལགས་ཡིན། ཁོང་ཡིན་པ་ཡིན་ན་སྐུ་ཆུང་དུས་ནས་རབ་ཏུ་བྱུང་བ་དང་། རིམ་བཞིན་གྲྭ་ཚང་། དེ་ནས་སེ་ར་ཚོགས་ཆེན་བཅས་ཀྱི་དབུ་མཛད་གནང་མུས་རེད་འདུག་ཁོང་དུས་འཁོར་དབང་ཆེན་ལ་སོགས་པའི་ཆོས་ཕྱོགས་ཀྱི་ཚོགས་ཆེན་མང་པོའི་དབུ་མཛད་གནང་མྱོང་ཡོད་པ་རེད། དེ་རིང་ང་ཚོས་དགེ་བཤེས་ངག་དབང་འབྱུང་གནས་ལགས་སུ་བཅར་འདྲི་ཁག་ཞུ་གི་ཡིན། ངག་དབང་འབྱུང་གནས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་དགེ་བཤེས་ངག་དབང་འབྱུང་གནས་ལགས་ལ་ཡ་བཅར་འདྲི་མ་ཞུ་གོང་ལ་ཡ་ཨ་ནི་ང་ཚོ་གཟིགས་མོ་བ་ཚོ་ལ་ཡ་ཨ་ནི་སྨོན་ལམ་ཞལ་འདོན་གྱི་ཆ་ཤས་གསུང་རོགས་གནང་། ལགས་ལགས། ཨ་ནི་དགེ་བཤེས་ངག་དབང་འབྱུང་གནས་ལགས། ཐོག་མར་ཨ་ནི་དབུ་མཛད་ཟེར་དུས་ཙམ་པ་ལ་ཡ་ཨ་ནི་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད། ད་དེ་གཙོ་བོ་ད་དབུ་མཛད་ལ་ད་ང་རང་ཚོ་གོ་བདེ་པོ་ཞིག་ཞུ་རྒྱུ་རེད་བ། དབུ་ཟེར་དུས་མགོ་བྱས། མཛད་ཟེར་དུས་ཙམ་པ་ད་མ་ཨ་ནི་འདོན་པ་མགོ་མ་ད་ཅིག་ག་སོགས་ཅིག་ད་མ་མཛད་པ་ཟེར་བ་རེད་བ། ད་དབུ་མཛད་ཟེར་ཅིག་དོན་དག་དེ་དུམ་བདེ་པོ་ཞིག་འདུག་ཨ་ནི་རྩ་བའི་དེ་བས་ངེས་གཏན་ནི་ཨ་ནི་དབུ་མཛད་ཀྱི་ཨ་ནི་ཆ་རྐྱེན་དང་དེ་ཚོ་དེ་འདྲ་ཡང་དབུ་མཛད་ཁོ་རང་གི་ཆ་རྐྱེན་མང་པོ་འཛོམས་དགོས་ཡ་ཅིག་ཡོད་རེད། ལགས་སོ། དུས་ཙམ་པ་དེ་ནས་དབུ་མཛད་ཟེར་ཡ་དུམ་བདེ་པོ་ཞིག་ཡོད་རེད། ཨ་ནི་ང་ཚོ་གི་འདོན་པ་མགོ་མ་བསྐུལ་མཁན་དེ་ལ་དབུ་མཛད་ཟེར་བ་རེད་བ། དབུ་མཛད་ཟེར་བ་རེད་བ། ཨ་ནི་དམངས་ཀྱིས་ཡང་ལེན་པ་དེ་ཨ་ནི་ད་གྲྭ་མང་ལེན་ཡ་ཅིག་དེ་ནས་དབུ་མཛད་ཟེར་བ་དེ་ལ་དམིགས་བསལ་གྱི་དགེ་བཤེས་རྒྱས་པ་ཟེར་དམིགས་བསལ་མི་འདུག་དེ་ན། དགེ་བཤེས་ངག་དབང་འབྱུང་གནས་ལགས། འདི་གསུངས་ན་ད་ཨ་ནི་དེ་དགོན་པའི་དབུ་མཛད་དང་ཨ་ནི་ཚོགས་ཆེན་གྱི་དབུ་མཛད་འདི་གཉིས་བར་ལ་ཡ་ཁྱད་པར་ག་རེ་ཞིག་ཡོད་རེད། ཨོ་ད་གྲྭ་ཚང་དབུ་མཛད་དེ་ཕལ་ཆེར་ད་ལོ་གཅིག་གི་ཞག་མ་365ཕལ་ཆེར་སྟོང་པ་ཡོད་མ་རེད། ལགས་ལགས། ཅིག་ད་ཅིག་ནམ་ལངས་ཚད་ཐམས་ཅད་ལོ་གཅིག་ཨ་ནི་བས་ཅིག་བློན་ཚོགས་ཚོགས་ཡ་ཡོད་རེད། ཨ་ནི་གྲྭ་ཚང་གི་ད་ཅིག་སྐུ་རིམ་རྒྱས་བསྡུས་མང་པོ་ཚོགས་ཡ་ཡོད་རེད། དབྱར་ཆོས་དགུན་ཆོས་སྟོན་ཆོས་ཨ་ནི་དཔྱིད་ཆོས་ཆེན་མོ་ཟེར་བཞི་ཚོགས་ཡ་ཚང་མ་ལོ་ཨ་ནི་དབུ་མཛད་ཀྱི་ད་ལས་འགན་ཆེ་ཤོས་ཅིག་ཨ་ནི་ད་ཅིག་འདོན་པ་འདོན་ཡ་མང་ཤོས། ཨ་ནི་ག་ཚོད་ཅིག་ལས་འགན་ཆེ་ཤོས། སོང་ཙང་ད་དེ་གྲྭ་ཚང་དབུ་མཛད་ལ་དཔེ་ཞེ་པོ་ལས་ཀ་ཡོད་རེད། ལས་ཀ་ཡོད་རེད་མ་ཚད་པའི་ཨ་ནི་ཅིག་ག་ཚོད་ཅིག་གྲྭ་ཚང་གི་ཅིག་དགུན་ཆོས་ཆེན་མོ་ཟེར་ན་ཆོས་ཐོག་རེད། ད་ཅིག་ལོ་གཅིག་ནང་ལ་ཆོས་ཐོག་ཆེ་ཁག་གཉིས་ཡོད་རེད། ད་སེ་ར་ཆ་བཞག་པ་ཡིན་ན་སེ་ར་སྨད་ལ་ཡ་བྱམས་སྨོན་སྒྲུབ་མཆོད་ཟེར་ཡ་ཅིག་ཞག་པོ་8རེ་ན་ཚོགས་ཡ་ཡོད་རེད། སེ་ར་བྱེས་ལ་ཡིན་པ་ཡིན་ན་ཨ་ནི་བཟང་སྤྱོད་ཆེན་མོ་ལ་ཅིག་ཞག་པོ་8། ད་དུས་ཚོད་མཉམ་དུ་ཚོགས་པ་རེད། ལགས་ལགས། དུས་ཚོད་མཉམ་དུ་ཚོགས་པ་རེད། དུས་ཚོད་མཉམ་དུ་གྲོལ་བ་རེད། ཡིན་ནའི་གྲྭ་ཚང་སོ་སོ་ཚོགས་པ་རེད་བ། འདི་ག་ད་གྲྭ་ཚང་དབུ་མཛད་ལས་འགན་ཆེ་ཤོས་ཤིག་ད་དེ་འདྲ་ཞིག་ང་ལ་ཅིག་ག་ཚོད་ཅིག་འགན་ཞེ་པོ་ཅིག་ད་ཞེ་པོ་ཅིག་དགོས་ཡ་གི་དུས་ཚོད་ཅིག་འོན་ཏེ་འདི་གང་ཆགས་འདུག་བ། གྲྭ་ཚང་ལས་འགན་གྲྭ་ཚང་དབུ་མཛད་ལས་འགན་ཆེ་ཤོས་རེད། ད་ལྟ་ན་ཚོགས་ཆེན་དབུ་མཛད་དེ་དམིགས་བསལ་གྱི་དེ་འདྲའི་གི་ལས་འགན་དེ་དམིགས་བསལ་དེ་གའི་གྲྭ་ཚང་ནང་བཞིན་ཅིག་གི་འགན་འཁྱེར་དགོས་མ་རེད། ཡིན་ན་གཙོ་བོ་ད་ག་ཚོད་ན་ང་ཚོ་ད་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ནས་ད་ཞག་པོ་13ཚོགས་དགོས་རེད་བ། དེ་དུས་ད་ཚོགས་ཆེན་དབུ་མཛད་ཀྱི་ད་ལས་འགན་ཆེ་ཤོས་དང་དེ་ད་འདི་གཙོ་བོ་ཅིག་གང་འཁྱེར་དགོས་རེད། ཨ་ནི་ཞོར་ད་ད་ཅིག་རང་གི་ཟླ་བ་རེ་རེ་ནང་ལ་ད་གསོ་སྦྱོང་དང་ཨ་ནི་ཅིག་མང་ཆེ་ཡོད་པ་ཡིན་ན་ད་ཅིག་ཚང་མ་དབུ་མཛད་འགྲོ་དགོས་ཡ་དེ་མ་གཏོགས་ཅིག་གི་གྲྭ་ཚང་གཉིས་ཀྱི་དབུ་མཛད་ནང་བཞིན་ཅིག་ལས་འགན་ཡོད་མ་རེད། ཚོགས་ཆེན་དབུ་མཛད་ལ། གྲྭ་ཚང་གི་དབུ་མཛད་རིགས་དེ་གང་ཡིན་པ་དེ་ཨ་ནི་གྲྭ་ཚང་གི་མཁན་རིན་པོ་ཆེ་གི་ནི་ཁ་སོ་ད་ཕྱག་རྟགས་འོག་ལ་ད་ཕྱག་རྟགས་ཟེར་ནས་ད་ཕྱག་རྟགས་གནང་ཡ་གི་དབུ་མཛད་ཆ་ཚང་ཡོད་རེད་དེ། ཡིན་ནའི་ད་དེང་སང་དུས་ཚོད་དེ་ལ་ག་ཟེར་ན་ཁམས་ཚན་ཆ་ཚང་སྣ་ཆེན་16འཛོམས་པའི་ཐོག་ནས་མཁན་པོ་དང་དེ་ཚོ་གི་ཨ་ནི་སྐལ་བཟང་དུས་བཟང་དེ་ཚོ་རུག་རུག་བྱས་ཟིན་རིས་བྲིས། ཟིན་རིས་བྲིས་པའི་ནང་ནས་ཟིན་རིས་ཚུར་ཐོན་པ་ཡིན་ན་ད་དེ་གྲྭ་ཚང་དབུ་མཛད་ཀྱི་དེ་གནང་ཡ་གི་ད་དེ་འདྲ་དེ་འདྲ་ངའི་སྐབས་དུ་བྱུང་བ་རེད། ལགས་ལགས། དེ་བྱས་ཏེ་ང་གྲྭ་ཚང་གི་དབུ་མཛད་དེ་ད་ལོ་གསུམ་མ་ཟིན་བྱས་ད་2006གི་སྤྱི་ཟླ་6པ་7པ་བར་དུ་ད་ཚོགས་ཆེན་དང་གྲྭ་ཚང་མཉམ་དུ་བྱེད་ཀྱི་བྱེད་ཀྱི་བྱས། བྱས་ནས་གྲྭ་ཚང་དབུ་མཛད་དེ་2006ལ་ཡང་དགོངས་པ་ཞུས། ཚོགས་ཆེན་དབུ་མཛད་དེ་ཡང་ད་ལྟ་རང་འཇགས་གནས་བྱས་ད་ལྟ་ལོ་13འགྲོ་སོང་ཨ། ད་ལྟ་ཚོགས་ཆེན་དབུ་མཛད་རྩིས་གཞི་དེ་ག་རེ་བྱེད་དགོས་ཟེར་ན། ད་གྲྭ་ཚང་ནི་ད་ལྟ་སྐལ་བཟང་དུས་བཟང་ད་གང་བྱས། ཡག་ག་ཡག་ག་ད་ཟེར་ནས་ད་གང་བྱས་ཚང་མ་གིས་ད་ཐོག་ནས་འདི་ལ་རེ་བ་འདུག་འདི་ལ་རེ་བ་འདུག་བསམ་པའི་ཐོག་ནས་ཡང་ནི་ཅིག་རྒན་པ་དང་ཅིག་མཁན་དེ་ཚོ་ཚང་མ་གིས་རུག་རུག་བྱས་ནས་བཀའ་མོལ་གནང་བའི་ཐོག་ནས་ཡང་ནི་དེ་འདྲ་གི་མིང་གཞུང་བྱས་དེ་ཡང་ཨ་ནི་དགའ་ལྡན་ཕོ་བྲང་ལ་ཡང་ཕུལ། ཨ་ནི་ཡིན་ནི་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་འདུག་སེ་ཕྱག་རྟགས་གནང་ཡ་གི་སྲོལ་ཅིག་ཡོད། ད་དེ་གདན་ས་གསུམ་ཚོགས་ཆེན་དབུ་མཛད་གཅིག་པ་གཅིག་རྐྱང་རེད་ཚང་མ། གཅིག་པ་རེད། ད་དེ་ཡི་སོང་ནས་ད་ནི་ཚོགས་ཆེན་དབུ་མཛད་དེ་དམིགས་བསལ་ག་རེ་བ་ཟེར་ན་ད། གཞུང་གི་གོ་གནས་ད་དེ་འདི་ག་ཚོད་འདི་ཡོད་ཟེར་བ་རེད། ག་ཚོད་ནི་ད་སྐྱབས་མགོན་ཕྱག་རྟགས་གནང་བཞག་ཡོད་རེད་བ། བྱས་ཙང་མ་ནི་འདུག་སེ་གཞུང་གི་གོ་གནས་ཐོག་ནས་འདུག་སེ་ག་བ་ཡིན་ནའི་གི་ཅིག་ཐོབ་ཐང་དེ་འདི་ཡོད་ཟེར་ཡ་ཅིག་བཤད་སྲོལ་འདུག་ད་སྔོན་མ་བོད་ལ་ཡིན་ས་རེད་ད། ཨ་ནི་དགེ་བཤེས་ངག་དབང་འབྱུང་གནས་ལགས་ཁྱེད་རང་ཨ་ནི་དབུ་མཛད་ཆགས་སྟངས་དང་ད་ནང་བཞིན་པ་ཨ་ནི་དབུ་མཛད་ཀྱི་ཨ་ནི་འདི་སྦྱོང་བརྡར་དང་མ་སོགས་འདི་ག་འདྲ་ག་འདྲ་གནང་ཡིན་པ་འདི་ཅིག་གསུངས་གནང་དང་། རྩ་བའི་འདི་རེད། ད་ང་རང་ཚོ་ད་ང་ཚོ་ཐེམ་པ་རིམ་འཛེགས་སོགས་བྱེད་པ་ད་གང་ཅི་ད་ང་ད་གྲྭ་པའི་སྤྱི་ཚོགས་ནང་བསྡད་འདི་བསྡད་པའི་ནང་ནས་ད་གཙོ་བོ་གི་ང་རང་ཚོ་གཞུང་ཆེན་པོ་པོ་ཏི་ལྔ་ལ་ཡང་ཐོས་བསམ་སློབ་གཉེར་བྱེད་ཡག་གི་གཙོ་བོ་འདི་བྱེད་དགོས་པ་དེ་ཞོར་ད་ང་ཚོ་ཞོར་ལ་ཡང་ག་རེ་བྱེད་དགོས་ཟེར་ན་ཨ་ནི་སྤྱིར་བཏང་གི་ད་འདོན་པའི་རིགས་འདོན་མཁན་དང་ཅིག་སྐལ་བཟང་དོན་བཟང་ཟེར་གཉིས་ཡོད་རེད། གཉིས་སུ་དབུ་མཛད་ཀྱི་རོགས་པ་ཐུབ་མཁན། སྐལ་བཟང་ཟེར་དུས་ཙམ་པ་ད་སྐད་སྐད་ཟེར་ནས་ཅིག་གསང་སྔགས་ཟེར་བ་དང་འདོན་པ་ཟེར་དུས་དོན་བཟང་ཟེར་དུས་ཙམ་པ་འདོན་པ་གསང་སྔགས་ཟེར་ལ་ཡང་སྐལ་བཟང་དོན་བཟང་ཟེར་ད་ཟེར་ད་ངའི་སྐབས་དེ་དུས་ང་ཡང་དུས་ཙམ་པ་1982 83 འདྲ་བ་རེད། དུས་ཙམ་པ་དེ་དུས་སྐབས་དེ་དུས་ད་ང་ཚོ་ཚོགས་ཆུང་ཆུང་ར་ཞིག་རེད། ཨ་ནི་ང་ཚོ་སྐལ་བཟང་གྲས་ལ་ཡོད་རེད་བ། ཟེར་དུས་ད་འདུག་ཟེར་ནས་ཨ་ནི་ཡར་ཡར་ཕྱིན་བྱས་ཨ་ནི་ད་2003གི་ཚེས་ཤར་ནས་ཨ་ནི་གྲྭ་ཚང་དབུ་མཛད་ཅིག་ལས་འགན་འཁྱེར། ཨ་ནི་དེ་ནས་ལོ་གཅིག་མ་ལོན་གོང་ནས་ཨ་ནི་ཚོགས་ཆེན་དབུ་མཛད་ཕྱག་རྟགས་གནང་རེད། ད་རྒྱལ་བ་རིན་པོ་ཆེ་མར་གནང་གི་ཡོད་རེད་བ། འོ་འདི་ཕྱག་རྟགས་གནང་རེད་ཞུ་ཡ་ཡིན། གཙོ་བོ་དེ་ག་ཟེར་ན་ད་སྔོན་མ་བོད་ལ་ཡ་ཅིག་དབུ་མཛད་རིགས་དེ་ཚོ་ཡང་ཕྱི་ནང་གི་སྦྱང་སྲོལ་མ་འདྲ་བ་ཞིག་ད་ཅིག་མཚོ་ཆེན་པོ་དང་ཆུ་ཆེན་པོ་དེ་འདྲ་དང་བྲག་དང་དེ་འདྲ་བར་དུ་འགྲོ་ཡ་གི་ལུགས་སྲོལ་ཞིག་ཡོད་ས་རེད། ལགས་ལགས། དེ་ནས་ང་དེ་སྐབས་དེ་དུས་ད་ང་1971ལོ་ལ་ཡ་ཨ་ནི། ད་དེ་དུས་སྐབས་དེ་དུས་ང་ལོ་5རེད། ལོ་5ཡིན་ཙང་ད་གྲྭ་ཚང་སྨད་ལ་ཡ་དེ་དུས་ད་སྐབས་དེ་དུས་བར་མཚམས་ཆུ་ཕེབས་ས་ཟེར་གུར་བྱས། ཨ་ནི་གུར་ནང་དུ་སོང་ང་ཚོ་ད་ཉེ་འཁོར་གྲྭ་རྒྱུན་གསར་པ་དང་པོ་ད་དེ་རེད། ཡང་སྐབས་དེ་དུས་ནས་ཨ་ནི་ཅིག་རང་གི་རྒན་པ་ཚང་མ་གིས་ད་ཅིག་དེ་འདྲའི་བཤད་སྲོལ་གསུང་སྲོལ་དེ་འདྲ་མང་པོ་འདུག་དེ་འདྲ་ཅིག་བོད་ལ་ནི་དེ་འདྲ་སྦྱང་དགོས་ཟེར་ཅིག་ང་དེ་ལོ་16 17དེ་བ་ནས་ཞེ་པོ་ཅིག་དམིགས་བསལ་གྱི་ཚོར་བ་ཅིག་ག་ཟེར་ན། འདོན་པའི་གི་དབྱིངས་མ་དེ་སྐད་དེ་གི་དབྱིངས་ལ་ཞེ་པོ་ཅིག་སླེབས་བྱས། གང་ཡིན་ཟེར་ན། 1983ལོ་ལ་ཡ་གདན་ས་གསུམ་གྱི་ཐུན་མོང་ཐོག་ནས་སྨོན་ལམ་ཚོགས་རེད་འབྲི་གུང་ལ། སྐབས་དེ་དུས་ད་ང་ཚོ་ཕྲུ་གུ་རེད་ད་ལོ་17 18དེ་བ་རེད། གང་ཅི་འོ་དེ་འདྲའི་བཟོ་འདྲ་ཅིག་གི་ཨ་ནི་སྐབས་ལ་ཡ་ཨ་ནི་འབྲི་གུང་གི་ད་ཚོགས་ཆེན་དབུ་མཛད་དེ་ཚོ་བྱེད་སྟངས་དང་བྱེད་དུས་ད་ཨ་ནི་སོ་སོ་སོ་དབྱིངས་ལ་ཅིག་སླེབས། ཨ་ནི་ངེད་ཀྱིས་འདུག་སེ་ནས་རྩེད་མོ་དང་སྦྲགས་ནས་ཨ་ནི་སྐད་ད་ཅིག་ཡོད་རེད་བ། ད་ཅིག་འདྲ་མ་འདྲ་ཞིག་རྒྱབ་བྱས་འདུག་སེ་ནས་ད་ནི་སྐད་འདོན་ཡ་དེ། ད་མཛོ་དགེ་རང་གི་ད་སྒྲ་དེ་འདོན་པའི་རྣམ་པ་ཅིག་ཡོད་པའི་བཟོ་ཞིག་འདུག་གང་ཡིན་ཟེར་ན། ཅིག་རྒན་པ་ཚོ་ཡིན་ན་ད་ཨ་ནི་ཅིག་སྤྱི་ཡོངས་ཀྱི་ཐོག་ནས་ཡ་འདུག་སེ་གསུང་དང་ཅིག་སྐད་དེ་ཡག་པོ་འདུག་ཟེར་འདུག་འོ་དེ་འདྲས་ཅིག་ཡ་ང་དེ་འདྲས་ཅིག་ནི་རྩེད་མོ་རྩེ་གི་རྩེ་གི་སྦྱངས་བྱས་མ་གཏོགས་ཅིག་དམིགས་བསལ་ལ་ཡ་ཁོ་རང་གི་སྐད་ལ་སྦྱང་ཚང་རེ་སྤྲད་ཅིག་འདི་ཅིག་ནས་བྱེད་མ་མྱོང་། ཡིན་ནའི་ད་གཙོ་བོ་དེ་ད་ཁ་སང་སྐད་དང་པོ་སྦྱང་དུས་ཙམ་པ་ལམ་སང་གི་འོ་ལབ་ཡ་མི་འདུག་སྐད་ཚུར་ཁུག་ཡ་མི་འདུག་ད་ཟིན་ངེས་ཚོ་དེ་མཁྱེན་གྱི་རེད། ད་རྗེས་མ་དེ་ཕན་གྱི་བསམ་ནས་སྐད་དང་པོ་སྦྱང་དུས་དཔེ་ཁ་དེ་ཕར་ཁྲེ་ཁྲེ་བྱས། ཨ་ནི་མཛོ་སྐད་རྒྱག་པ་དང་མཛོ་སྐད་རྒྱག་ནི་མིད་པ་ཞེ་པོ་ཚ་གི་རེད། ཚ་ནས་ཞག་པོ་10 15ཙམ་དེ་མིད་པ་ཚ་ཚ་བསྡད་ཀྱི་རེད། ཨ་ནི་ཞོགས་ཀས་དང་དགོང་དག་རྐྱང་རྐྱང་དེ་ནི་སྐད་ཨོ་སི་འདུག་བསམ་པ་འདུག་བསམ་པ་ཨ་ནི་ཁ་དེ་ཚུར་རུག་ཚུར་རུག་ནས་ནི་སྐད་དེ་མ་ལྡིང་དེ་ད་འདོན་གྱི་འདུག་ཨ་འདི་མཛོ་སྐད་དངོས་གནས་དེ་འདོན་གྱི་རེད། དེ་ཚོ་ད་འདི་གི་འདི་ཅིག་སྐད་དགའ་ཡག་མེད་མཁན་དང་ཅིག་ཚེ་རང་དེ་གཙོ་བོ་སོ་སོ་སེམས་པ་རེད་ཤག་སེམས་པ་གུ་སུ་དགོས་བྱུང་ན་སྐད་མགྱོགས་པོ་དགའ་གི་འདུག་སེམས་པ་གུ་ཡངས་པོ་བསྡད་དགོས་ཀྱི་འདུག་ང་ཚོས་ཚོགས་ད་ཚོགས་ཐེངས་རིང་པོ་མང་པོ་ཡོད། ད་ང་ཚོ་མང་པོ་ཚོགས་རེད། ག་ཟེར་ན་ལམ་རིམ་གསུང་ཆོས་སྒང་དང་དུས་འཁོར་དབང་ཆེན་སྒང་ཚང་མ་ཡང་ད་ང་འདུག་ས་ཡ་བྱུང་རོགས། སྐབས་དེ་དུས་ད་སོ་སོ་བསམ་བློ་བཏང་ནས་ད་སོ་སོ་སེམས་པ་མར་མནན་སེམས་པ་གུ་ཡངས་པོ་བཏང་ནས་འདོན་པ་འདོན་པ་ཡིན་ན་སྐད་དེ་དགའ་ཡག་དཔེ་ཁག་པོ་འདུག་སེམས་ཏོག་ཙམ་གུ་སུ་དོག་པོ་བྱུང་བ་དང་ལམ་སང་བྱས་པ་ནི་སྐད་དེ་ལམ་སང་ཡང་འགག་འགྲོ་འདུག་འགག་དུས་ཙམ་པ་འགག་པའི་འགག་ཆེན་མ་རེད། ཨ་ནི་བཟོ་བཅོས་རྒྱག་ཡ་མེད་པ་ཟེར་དུས་དེ། ལགས་ལགས། སོང་ཙང་དེ་ནི་དོན་དམ་པ་དུ་ད་ལོ་13རིང་ལ་ཨོ་ཟེར་བྱུང་སོང་དེ་འདྲས། དགེ་བཤེས་ངག་དབང་འབྱུང་གནས་ལགས་དེ་དབུ་མཛད་གནང་པའི་སྐབས་ལ་ཡ་ད་སྐབས་རེ་བླ་ཆེན་ཁག་དེ་འདྲ་ཕེབས་ཀྱི་ཡོད་རེད། དཔེ་ཆ་བཞག་ན་ད་དེ་རྒྱལ་བ་རིན་པོ་ཆེ་ལྟ་བུའི་གི་ཅིག་བླ་ཆེན་དེ་འདྲ་ཕེབས་ཀྱི་ཡོད་རེད། ཨ་ནི་དབུ་མཛད་གནང་པའི་སྐབས་ལ་ཡ་བླ་ཆེན་ཡོད་པ་དང་མེད་པའི་བར་ལ་ཡ་ཅིག་ཁྱད་པར་ཞིག་ག་རེ་གཟིགས་ཀྱི་ཡོད་ཡིན་ན། ཨོ་ད་དེ་རེད་ཞུ་གི་འདུག་ང་ད་ནི་དེ། ཨ་མ་ར་ཝ་ཏི་རེད། ཨ་མ་ར་ཝ་ཏི་ང་ད་ཚོགས་ཆེན་ད་དབུ་མཛད་བྱས་པའི་དང་པོ་དེ་ད་ང་སྨོན་ལམ་འདི་ད་གདན་ས་གསུམ་གྱི་ཚོགས་ཆེན་དབུ་མཛད་འཛོམས་བྱས་དང་པོ་ད་གའི་ད་ཨ་མ་ར་ཝ་ཏི་ཁེལ་སོང་ཨ། ཨོ་ད་དེ་དུས་དེ་སེམས་ནང་ལ་དངོས་གནས་དྲང་གནས་ད་ཅིག་ག་སོ་ར་ཅིག་དངོས་གནས་ཨ་ཡིན་ན་བསམ་པ་ཞིག་དངོས་གནས་དང་པོ་ཅིག་ཚོར་བ་ཅིག་སླེབས་སོང་། ད་ཅིག་འདོན་པ་བསྐུལ་ས་ནི་ད་ཅིག་འདུ་ཚོགས་ཆེན་པོ་དེ་འདྲའི་མི་འབུམ་དེ་འདྲའི་དཀྱིལ་ལ་ཅིག་བསྐུལ་དགོས་པ་རེད། ད་སྐབས་དེ་དུས་ཅིག་ཚང་མ་ད་ཅིག་ཁ་པར་དང་དེ་ཚོ་ཡག་པོ་ཡོད་ཙང་ཨོ་ཟེར་མ་གཏོགས་ཅིག་ལས་ཤིང་ག་འདྲ་ཅིག་ཡག་པོ་ཡོད་ན་བསམ་སེམས་པ་ཚོར་བ་ཅིག་སླེབས་ལ། དེ་ནས་སྐྱབས་སུ་བྱས་ད་སྐྱབས་མགོན་རིན་པོ་ཆེ་མར་ཕེབས་ཙམ་ཨ་ནི་དཔེ་སེམས་ནང་ཅིག་དངངས་སྐྲག་ཅིག་སླེབས་འདུག་དངངས་སྐྲག་ཅིག་སླེབས་འདུག་སོ་སོ་གཟུགས་པོ་སོ་སོ་ཨ་ཡིན་ན་བསམ་པ་བྱས་དེ་མཚམས་མཚམས་དེ་འདྲ་དྲན་གྱི་འདུག་ཨོ་ནས། ད་ཡིན་ནའི་སྐབས་དེ་དུས་ཀྱི་ད་སོ་སོ་སེམས་ནང་ལ་ཅིག་འདྲ་མ་འདྲ་འཁོར་གྱི་འདུག་ཨོ་ད་དེ་ངས་དེ་ནས་ང་ཅིག་ཞི་བ་ཅིག་རེད་ཤག་བསམ་པ་ཅིག་དྲན་གྱི་འདུག་དེ་ནས་ང་ཚོ་དྲན་འདི་ག་ཚོད་ཅིག་ དྲན་མི་དགོས་པ་དེ་རེད་ཤག་ག་ནས་སོ་སོ་སོ་ང་རྒྱལ་སྐྱེ་གི་འདུག་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་ཨ་མ་ར་ཝ་ཏི་ནས་འདུག་སེ་མཇལ་འཕྲད་ང་ན་འདི་དམིགས་བསལ་གྱི་ད་ཅིག་ཕེབས་གནང་ཞོར་ལ་ཡང་བཀའ་མོལ་གནང་པའི་ཞོར་ནས་འདུག་སོ་སོ་སེམས་པ་མར་བཅག་ཡ་དེ། འོ་དེ་ནས་ཟིན་ནས་ང་ཨ་མ་ར་ཝ་ཏི་ནས་ཚུར་འགོ་བཙུགས་ཡིན་པ། ད་ཅིག་སོ་སོ་གི་ད་ལས་གནས་དེ་ཆེན་པོ་རེད་དེ། ཡིན་ནའི་གི་ལས་གནས་དེ་ཡིན་བསམ་པའི་གི་སྤོབས་པ་བྱེད་ཡ་དེ་དེ་དུས་ནས་སོ་སོ་སེམས་པ་དེ་བཟོས་ཡོད་མ་གཏོགས་ཅིག་ཡིན་ཤིང་དེ་དེ་སེམས་ལ་དཀའ་ངལ་ཞེ་པོ་ཅིག་ཡོང་རོགས་དེ་འདྲས། ལགས་ལགས། ད་ཞེ་པོ་ཅིག་ཡིན་བསམ་པ་རེ་ཅིག་དྲན་སོང་དེ་དེ་སེམས་ལ་དཀའ་ངལ་ཆེ་ཤོས་ཤིག་འགྲིག་གི་འདུག་དགེ་བཤེས་ངག་དབང་འབྱུང་ལྡན་ལགས། ང་འདི་བཀའ་འདྲི་ཞུ་འདོད་བྱུང་། ད་དཔེར་ན་སློབ་གྲྭའི་ནང་ལོགས་ལ་ཡིན་ན་ད་དེ་དགེ་རྒན་དང་མ་སོ་རིམ་པ་ལ་བརྩིས་པ་རུ་བྱས་ན་མཐོ་ཤོས་དེ་སློབ་སྤྱི་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་སློབ་སྤྱིའི་ལས་རོགས་རེད། ཨ་ནི་དེ་ནས་མར་དགེ་རྒན་རིམ་པ་བྱས་ནས་ཡོད་རེད། ད་དཔེ་དེ་ནང་བཞིན་གྱི་ད་དེ་གྲྭ་ཚང་ནང་ལོགས་ལ་ཡ་གཅིག་གི་རིམ་པ་མ་སོ་དེ་ག་འདྲ་ག་འདྲ་ཞིག་བརྩི་གནང་གི་ཡོད་རེད། འདི་ང་ཚོ་ད་གཙོ་བོ་གི་གདན་སའི་ནང་ལ་འགྲོ་སྟངས་བྱས་པ་ཡིན་ན་གདན་ས་གསུམ་ཆ་གཅིག་པ་རེད། ག་ཟེར་ན་ད་ཅིག་དབུ་ཆོས་རྣམ་གསུམ་ཟེར་བ། ད་འདི་ད་གཙོ་བོ་དང་པོ་དེ་མཁན་རིན་པོ་ཆེ་བྱས། དེ་ནས་དགེ་བསྐོས་བྱས། དེ་ནས་དབུ་མཛད་ཟེར་གསུམ། རིམ་པ་གསུམ་ནང་ནས་ད་འདུག་གོ་བ། ད་དབུ་ཆོས་རྣམ་གསུམ་ཟེར་དུས་ཙམ་པ་དཔེར་ན་ཆ་བཞག་ན་ང་ཚོ་ད་སེ་ར་བླ་སྤྱི་ཡིན་པ་ཆ་བཞག་པ་དབང་དུ་བཏང་པ་ཡིན་ན། ཨ་ནི་བླ་སྤྱི་གི་ཅིག་གལ་ཆེ་དོན་ཆེ་གི་ཅིག་དེ་བ་ཅིག་གྲོས་བསྡུར་བྱེད་དགོས་རོགས་བྱུང་བ་ཡིན་ན། ཨ་ནི་མཁན་པོ་གཉིས་བྱས། དགེ་བསྐོས་གཉིས་བྱས། ཚོགས་ཆེན་དབུ་མཛད། ད་དེའི་ཐོག་ནས་ཨ་ནི་ག་ས་ཅིག་བླ་སྤྱི་ཕྱག་མཛོད་བགྲེས་པ་དང་ཚང་མ་འདུག་སེ་ཅིག་གོ་བསྡུར་གནང་ཡ་གི་དེ་ལུགས་སྲོལ་དེ་ཡོད། ད་བྱས་ཙང་གི་གོ་གནས་རིམ་བྱོན་དེ་འོ་འདི་འདྲས་ཅིག་རེད། ཨ་ནི་དགེ་བསྐོས་རྣམ་པ་ཚོ་ག་རེ་གནང་གི་ཡོད་རེད། ཨོ་ད་དེ་ང་ཚོ་དེ་དབུ་ཆོས་རྣམ་གསུམ་ནང་ནས་ཅིག་གཙོ་བོ་ད་འགན་ཆེ་ཤོས་ད་ཆོས་ཕྱོགས་ཀྱི་བྱ་བ་ཚང་མ་ད་མཁན་རིན་པོ་ཆེ་གིས་ད་ཅིག་དབུ་ཁྲིད་པའི་ཐོག་ནས་དབྱར་ཆོས་དགུན་ཆོས་སྟོན་ཆོས་ཚང་མ་ལ་ཡ་ཅིག་གསུང་ཆོས་གནང་དགོས་ཡ་དེ་འདྲའི་རིམ་པས་མང་པོ་ཡོད་རེད། ད་དེ་ཚོ་གནང་བཞུགས་དགོས་རེད་བ། ད་དགེ་བསྐོས་ཀྱིས་ད་ལོ་གཅིག་གི་ནང་ལ་ཡ་ད་ནི་ཆོས་ཐོག་རིམ་བྱོན་རེད། ཨ་ནི་སྐམ་ཚོགས་རེད། རློན་ཚོགས་རེད། ཚང་མ་ལ་ཁྲིམས་ཀྱི་ད་འགོ་མཁན་པོ་ནས་བྱས་པའི་དེ་རིང་ཞོགས་པའི་ས་ཆུ་ཡར་རྒྱག་པ་གི་ད་ཁྲིམས་ཀྱི་བདག་པོ་དེ་ཆ་ཚང་དབང་ཆ་ཆ་ཚང་དེ་ད་དགེ་བསྐོས་ལག་ལ་ཡོད་རེད། ད་ཅིག་དགོས་པ་བཤད་ན་ད་ག་རེ་བྱུང་ན་ད་ཚང་མ་ད་དགེ་བསྐོས་ཕྱག་ལ་ཡོད་རེད། ད་དེ་དབང་ཚད་མཐོ་ཤོས་རེད། ད་དབང་ཚད་དེ་ད་ང་ཚོ་འདོན་པའི་ཐོག་ནས་ཅིག་ད་ག་ཚོད་རེད། གཙོ་བོ་ད་རྒན་རེ་གིས་ད་ཅིག་ད་འདོན་བཏང་ཡ་ལ་སོགས་པ་ཡིན་ན་ད་ཨ་ནི་ཅིག་འདོན་པ་འདོན་སྟངས་ཡིན་ན་ད་དེ་ཚོ་ད་དབུ་མཛད་འགན་ཆེན་པོ་ཞིག་འཁྱེར་དགོས་ཀྱི་རེད། དམིགས་བསལ་གྱི་གྲྭ་ཚང་གི་སོ་སོ་གི་དབུ་མཛད་དེ་ཚོ་དེ་དཔེ་འདོན་བཏང་ཡ་ཐོག་ལ་དེ་མཆོག་ཏུ་མེད་པ་ཅིག་དགོས་ཀྱི་རེད། དེ་གང་ཟེར་ན་གྲྭ་ཚང་ཐུན་མོང་མ་ཡིན་པ་སོ་སོ་ཐུན་མོང་མ་ཡིན་པ་གི་འདོན་བཏང་ཡ་མ་འདྲ་མ་འདྲ་མང་པོ་ཡོད་རེད། ལགས་ལགས། ཚོགས་ཆེན་ལ་དེ་གའི་དམིགས་བསལ་དེ་ཡོད་མ་རེད། ད་སྨོན་ལམ་ག་དུས་བར་དེ་མ་རེད་བ། བྱས་ན་འོ་དེ་འདྲ་བྱས་ཙང་གི་ད་རིམ་པ་རེ་ཟུང་མ་བཟུང་ན་ད་མཁན་པོ་དགེ་བསྐོས་དབུ་མཛད་གསུམ་རེད། དགེ་བཤེས་ངག་དབང་འབྱུང་གནས་ལགས། ཨ་ནི་རབ་ཏུ་བྱུང་ཡས་དེ་ཨ་ནི་ག་འདྲ་ཞིག་བྱུང་གནང་བ་རེད། ལགས་ལགས། ད་དེ་འདི་སྐབས་དེ་དུས་ད་ང་ཚོ་སྦག་ས་ནས་སྦག་ས་ཆོས་སྒར་ནས་ད་གདན་ས་གསུམ་གྱི་སྦག་ས་ཆོས་སྒར་ནས་ཚུར་ཕེབས་རྗེས་ད་ང་ཚོ་འདི་ན་ལྷོ་ཕྱོགས་གཞིས་ཆགས་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་འདུག་སེ་ས་ཞིང་དང་ད་འདི་ས་ཆ་དང་གཞིས་ཆགས་དང་བཙུགས་གནང་རེད། ཨ་ནི་ཆོས་སྡེ་ཁག་བཙུགས་གནང་རེད། སྐབས་དེ་དུས་ཨ་ནི་སེ་ར་དེ་60 ད་69 70 དེ་བ་ད་དེ་སེ་ར་ཚོ་དེ་བ་ཆགས་བསྡད་པ་རེད། བྱེད་དུས་ང་1965ལོ་སྐྱེས་པ་རེད། 7071ལོ་ལ་ཡ་སེ་ར་སྨད་ལ་ཡ་འདུག་སེ་ནས་ཆོས་ཞུགས་དང་མ་སོང་ཕྱིན་པ་རེད་བ། སྐབས་དེ་དུས་ཀྱི་ད་སོ་སོ་གི་འགྲོ་ཡ་གི་གྲྭ་པ་ཡིན་མིན་ཧ་གོ་གི་ཡོད་མ་རེད། ག་འདྲ་ཡོད་མ་རེད། སྐབས་དེ་དུས་ག་རེ་ཟེར་ན་ད་སོ་སོ་ད་དཔེར་ན་ཆ་བཞག་ན་སེ་ར་སྨད་ལ་ཡ་ཁམས་ཚན་14ཡོད་རེད། བྱེས་ལ་ཡ་14ཡོད་རེད། ཁམས་ཚན་སོ་སོ་སོ་གི་མི་འབོར་གྱི་སོ་སོ་གི་ད་དཔེར་ན་ང་རེ་བྱས་ད་སྤུངས་ཐང་ཁམས་ཚན་ནང་ཡོད་རེད་བ། སྤུངས་ཐང་ཁམས་ཚན་ནང་ཡོད་དུས་ཙམ་པ་ནི་སྤུངས་ཐང་གི་ད་འདི་ངེད་ཀྱི་གཞིས་ཆགས་ཁག་ནང་ཡོད་པའི་གི་ཀོང་པོ་མི་ཚང་ཚང་མ་ན་ཡ་ཨ་ནི་སྤུ་གུ་རེ་རེ་བརྒྱབ་ནས་སྐབས་དེ་དུས་ང་ཚོ་སྤུ་གུ་19ཡོད་རེད། ལགས་ལགས། ད་ལོ་ལྔ་དང་དྲུག་དེ་1971ལོ་རེད། 19ཡོད་རེད། དེ་ནས་བྱས་ནས་ད་སོ་སོ་གི་ད་ཕ་མས་ཀྱི་ཅིག་སྐབས་དེ་དུས་ཀྱི་ཕ་མ་ཚང་མ་གི་ཆོས་སེམས་ཆེན་པོ་རེད། ཅིག་གྲྭ་པ་ད་ཅིག་གཙུག་ནང་ནས་པའི་ཞེ་པོ་སྐལ་པ་བཟང་པོ་ཡིན་པའི་གི་རྣམ་པ་ཆེ་བ་རེད། མ་ཟད་པའི་སྔོན་མ་བོད་ནང་ལ་ཡ་མི་ཚང་གཅིག་ནང་ལ་ཡ་གྲྭ་པ་ཅིག་ཚུད་པ་ནི་གསེར་གྱི་མཆོད་རྟེན་བཞེངས་པ་ལས་ཕན་ཡོན་ཆེ་ཡོད་ཟེར་བཤད་སྲོལ་དེ་ཡོད་དེ། ཡིན་ནའི་སྐབས་དེ་དུས་ང་ཚོ་ཕ་མ་དང་ང་ཚོའི་ངོས་ལ་ཡ་བསམ་བློ་འདི་ཡོད་མ་རེད། ཡིན་ནའི་གི་ད་དགོན་པའི་ནང་འདུག་སེ་ད་ཕ་མ་གིས་བཅུག་ཤག་ཤག་དགེ་རྒན་གྱིས་དེ་ནས་ཁྲིད་ཤག་ཤག་བྱས་འདུག་སེ་ཨ་ནི་དགོན་པའི་ནང་ལ་ཡ་1971ལོ་ལ་ཡ་ཨ་ནི་འདུག་སེ་ཟེར་བ་ཡིན། ད་དགེ་བཤེས་ལགས་སྤྱིར་བཏང་མང་པོ་ཅིག་ད་མཁྱེན་གྱི་རེད། ད་ཡིན་ནའི་ང་ཚོ་གཞོན་སྐྱེས་ཚོའི་ཆེད་དུ་ལ་སེ་ར་ཚོགས་ཆེན་ཟེར་དུས་ཙམ་པ་ཨ་ནི་ག་རེ་ཟེར་གྱི་ཡོད་རེད། དེ་འགྲེལ་བཤད་ཞིག་གནང་དང་། ད་འདི་རེད། དཔེར་ན་གྲྭ་ཚང་བྱེས་སྨད་གཉིས་ཀྱིས་ཚུར་རུབ་པ་ཡིན་ན་ད་ཚོགས་ཆེན་ཆགས་འགྲོ་བ་རེད་བ། ད་གྲྭ་ཚང་གཉིས་ཀྱིས་ཁ་ཁ་རུ་ཚུད་པ་ཡིན་ན་ད་སེ་ར་སྨད་ཀྱི་གྲྭ་ཆ་ཚོགས་པ་རེད། སེ་ར་བྱེས་ཀྱི་གྲྭ་ཆ་ཚོགས་པ་རེད་བ། ད་སེ་ར་ཚོགས་ཆེན་ཚུར་དུ་ཚོགས་ཡོད་ཙམ་པ་ཚོགས་ཆེན་ཚུར་ཙམ་ད་མི་ཚང་མ་གིས་ད་ང་ཚོ་གདན་ས་འདི་ནང་ལ་ཡོད་དོ་ཅོག་ཚང་མ་ཡར་འཛོམས་པ་དེ་ལ་ཡ་ད་ཚོགས་ཆེན་ཟེར་ནས་མིང་ཐོགས་དགོས་འདུག་སེ་ར་ཚོགས་ཆེན་ཟེར་ཡ་དེ། ད་ང་ཚོ་འདི་དཔེར་ན་ཅིག་དགོན་པ་འདི་གི་ད་སྒོ་ཟིན་གྱི་གཙོ་བོ་འདི་ད་ཚོགས་ཆེན་རང་གི་བརྗོད་འདི་གི་ཡན་ལག་གཉིས་འདི་ཕར་ཨ་ནི་གྲྭ་ཚང་གཉིས་ཡིན་པ་འདུག་སེ། ད་ཕྱིས་སུ་ད་རྒྱ་གར་ནང་གྲྭ་ཚང་གཉིས་མ་གཏོགས་བོད་ལ་ནི་སྔགས་པ་གྲྭ་ཚང་ཡོད་ཚུལ་དུ། ད་འདི་འདྲ་བཟོ་ཞིག་ད་ནས་འདུག་ཚར་རེད། ཚོགས་ཆེན་ཚར་དུས་འདུག་རེད། ད་གལ་སྲིད་དགེ་འདུན་པའི་ནང་ལོགས་ནས་ཅིག་དབུ་མཛད་གནང་ཡས་ཀྱི་འདུན་པ་ཡོད་པ་རུ་བྱས་ན། ད་སྦྱོང་བརྡར་གནང་སྟངས་འདི་ད་གིན་གོང་དུ་གསུངས་སོང་། ད་འདི་མ་ཡིན་པའི་གཞན་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད། ད་འདི་རྩ་བའི་གི་ང་རང་ཚོ་ད་ཅིག་ཆོས་ལུགས་ཡོངས་སུ་རྫོགས་པ་ལ་ཡང་དབུ་མཛད་མེད་པ་ནི་ཚོགས་སྟངས་ཤིག་མ་རེད་བ། ཚང་མ་དེ་ཅིག་འདོད་པ་ཡོད་དང་ཅིག་བྱེད་ཡ་དེ་ཡིན་པ་རེད། དེ་ཡིན་ནའི་དམིགས་བསལ་གྱི་ད་ལྟ་ང་རང་ཚོ་གི་ཅིག་གདན་སའི་ནང་ལ་ཡང་ཅིག་འདོན་པ་འདོན་སྟངས་རེད། དེ་ཚོ་འདྲ་འདྲ་ཡིན་པ་ཡིན་ན། ད་ཆུང་དུས་ག་ནས་སྤྱིར་བཏང་གི་འདོན་ཁ་ཏེ་དེ་ཡག་པོ་ཟིན་དགོས་ཀྱི་ས་རེད་འདུག་ཟེར་དུས། འདོན་ཁ་ཏེ་དེ་གཙོ་བོ་དེ་བྱེད་པ་ཡིན་ན། ཨ་ནི་དབུ་མཛད་ཀྱི་ད་ཅིག་སྐད་ཡོད་ནའི་གི་འདོན་པ་གི་ཨ་ནི་རྒྱུན་ཆད་མ་ཐུབ་པའི་གི་ཨ་ནི་ཁོས་ཟིན་ཐུབ་འདུག་ཟེར་ན། ད་ང་ཚོ་སྐལ་བཟང་འདོན་ཚང་སོང་ཙང་ད་ང་ཚོ་གི་འདོན་པ་རྩ་བའི་གི་འདུག་ཟེར་ནས་ད་ཅིག་དབྱངས་དང་འགྲོ་སྟངས་རེ་ཞིག་འདུག་ཟེར་གི་སོ་སོ་སོ་གདེང་ཚོད་ཅིག་བརྒྱབ་བྱས། ཨ་ནི་ད་གུས་གུས་དང་དེ་ཚོ་གཞུང་དང་དེ་ཚོ་ཐོབ་ཐོབ་ཐོབ་བཞིན་དུ་དམངས་ཀྱི་ད་འདུག་ཞུས་ནས་ག་ཚོད་ཅིག་དབུ་མཛད་བྱེད་ཀྱི་ཡོད་རེད། བྱུང་ན། ད་ཅིག་འདོན་ཁ་ཏེ་ཆ་ཚང་ཡོད་རྒྱུ། འདི་ཡང་སྐད་དེ་སྦྱངས་པ་ཡིན་ནའི་སྐད་དེ་ཅིག་སྔོན་དུ་ཞུས་པ་ནང་བཞིན་སྐད་དང་པོ་སྦྱང་དུས་ཙམ་པ་ཡང་སྐད་ལམ་སང་འོ་མ་ལ་བྱས་ཁ་དེ་ཕར་ཁྲིད་ཁྲིད་བྱས་ཨ་ར་ཞིག་ལབ་པ་ཡིན་ན། ཁོ་སྐད་དེ་མིད་པ་དེ་ན་སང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 ་དུ་ཨ་ནི་མ་ཚར་ཞིག་དེ་ན་སྐད་ད་མ་སྒུར་སྒུར་བྱས། ཁ་དེ་མ་བཙུམ་བྱས་སྒུར་བྱས་ཨ་ནི་སྐད་རྒྱབ་པ་ཡིན་ན་སྐད་དེ་ནི་ཡག་པོ་ཐོན་འདུག་འདི་ང་རང་གི་ཐོག་ནས་ཉམས་མྱོང་དེ་གཅིག་དེ། གཉིས་དེ་ནི་སྐད་འདོན་པ་ག་ཚོད་མང་པོ་མང་པོ་འདོན་པ་ཡིན་ན། སོ་སོ་གཟུགས་པོ་ན་ཚ་ཡིན། ང་ར་ཅིག་ཕོ་བ་ན་ཚ་ཡོད་རེད། འདོན་པ་སྐད་ཤུགས་ཆེན་པོ་རྒྱབ་འདོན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 ་ཞིག་ཕོ་བ་ན་ཚ་གི་དྲག་འགྲོ་འདུག་གཟུགས་པོ་ཡ་ཡི་སྐྱིད་པོ་འདུག་ད་ལུས་སེམས་དངོས་གནས་ག་ནས་ཡིན། ད་དེ་འདྲའི་ཐོག་ནས་གླེང་ཡ་འདུག་ཨ་ཅིག་ང་ཚོ་རྒྱུ་ཆ་གླེང་ཡ་ཅིག་ཨ་ལོ་རྒྱབ་སོ་ཅིག་ཕྱི་མོ་བ་བྱས། དེ་འདྲའི་ཐོག་ནས་ཨ་ནི་འདོན་པ་ཅིག་སྐད་ཤུགས་ཆེན་པོ་འདོན་ཐུབ་པ་ཡིན་ནའི་གི་ད་སྐད་དེ་ནས་འདོན་དགོས་པ་རེད་བ། ཤུགས་ཞེ་པོ་རྒྱག་དགོས་པ་རེད། དེ་རིང་ང་ཚོའི་སྐུ་མགྲོན་དེ་རྒྱ་གར་ལྷོ་ཕྱོགས་སུ་བཞུགས་པའི་ཨ་ནི་སེ་ར་ཚོགས་ཆེན་གྱི་དབུ་མཛད་དགེ་བཤེས་ངག་དབང་འབྱུང་གནས་ལགས་ཡིན། ངག་དབང་འབྱུང་གནས་ལགས། ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ།